རྣམ་པ་ལྷན་རྒྱས་ཚང་མ་སྐུ་ཁམས་བཟང་། ད་དེ་རིང་ངའི་སླེབས་ས་དེ་རེད། དེ་ནས་ངའི་ཨ་ཅེ་གི་ནང་ལ་དེ་ནས་ལོ་གསར་གཏོང་ག་སླེབས་བསྡད་ཡོད། དེ་ནས་མི་མང་པོ་ཅིག་གིས་ད་ཅི་ཟེར་གི་རེད། སྐད་འཕྲིན་ནང་ལོགས་ལ་བཀྲ་ཤིས་ལྷ་སྲིན་མང་པོ་བསྐུར་འདུག་དེ་ནས་རེ་རེ་ཁ་ལན་རྒྱག་ཐུབ་གི་མི་འདུག་དེ་ནས་གུས་པས་དེ་ཚབ་བྱས་ན་ནི་དེ་ནས་ནི་ཅི་ཟེར་གི་རེད། ད་ལོ་གསར་པའི་དེ་ནང་ལ་ཚང་མ་སྐུ་གཟུགས་གསལ་ཐང་བྱ་བ་ལམ་འགྲོ་ནད་མེད་ཚེ་རིང་ཅི་བསམ་ཆ་འདོན་ཡོང་བའི་བཀྲ་ཤིས་སྨོན་འདུན་ཞུ་གི་ཡིན། དེ་ནས་ལོ་གསར་པའི་ནང་ལ་བཀྲ་ཤིས་བདེ་ལེགས་ཟེར་ཞུ་གི་ཡིན། བཀྲ་ཤིས་བདེ་ལེགས། ལོ་གསར་བཀྲ་ཤིས་བདེ་ལེགས་ཚང་མ། ཁམས་བཟང་། ང་བཀྲ་ཤིས་ལྷ་མོ་ཡིན། ལྷན་རྒྱས་ཚོ་ཁམས་བཟང་། ང་ནི་བསོད་ནམས་དཔལ་མཚོ་ཡིན། རྣམ་པ་ལྷན་རྒྱས་ཚང་མ་སྐུ་ཁམས་བཟང་། ང་ངག་དབང་ཡིན། རེད་རེད། ད་དེ་རིང་ང་ཚོ་ཕ་ཡུལ་གཙང་འོ་ཡུག་ནང་ལ་ཡ་ལོ་གསར་གཏོང་ག་སླེབས་བསྡད་ཡོད། དེ་ནས་ཚང་མ་ལོ་བསོད་ནམས་ཀྱི་ལོ་གསར་བཀྲ་ཤིས་བདེ་ལེགས། དུས་དང་རྣམ་པ་ཀུན་ཏུ་བྱ་བ་ལམ་འགྲོ། ཁྱིམ་ཚང་འཆམ་མཐུན་ནད་མེད་ཚེ་རིང་ཡོང་བའི་བཀྲ་ཤིས་སྨོན་འདུན་ཞུ་གི་ཡིན། ཚང་མ་ལོ་གསར་བཀྲ་ཤིས་བདེ་ལེགས། དེ་རིང་བཀྲ་ཤིས་འཛོམས་པའི་ཉིན་བཟང་ལ་ཡེ། རིགས་དྲུག་སྤུན་ཟླ་རྣམས་འཛོམས་བྱུང་ཡོད། ང་ཤེས་བྱ་ཀུན་ཏིང་ཏིང་དྲན་ཡོད། བཀྲ་ཤིས་ཞལ་དྲོ་ཇི་སྙེད་སུ། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས། བཀྲ་ཤིས་ཞལ་དྲོ་ཇི་སྙེད་སུ། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས། ལག་པ་གྲང་རྒྱ་ཡིན་ངའི་ལག་པ། ངུ་ལ། ངོ་ཤེས་མ་སོང་ངས། ངུ་ལ། ཁ་ཚོད། ང་ཡིན། ལག་པ་གྲང་རྒྱ་ཡིན་ངའི་ལག་པ། ངོ་ཤེས་ཏེ། རོགས་པ་སུ་མེད། ང་གཅིག་པོ་ཡིན། ངོ་ཡ་ཚད་ཡིན་ཅི། ཉི་མ་སྤྲོད་མ་ནི་ཀོ་དེ་བས། ངོ་ཡིན། ཨ་ནི། ངས་ཁོ་ངོ་ལས། ཨོ་ལི་ཀོ་དེ་སོང་ཞེ་ད་དེ་ཀོ་ཆེ་མ་ཐི། ཁམས་བཟང་། ང་ངོ་ཤེས་སོང་ངས། ངོ་ཤེས། ད་ཆ་མེད་ཆ་མེད་ཆ་མ་ལུ་ཆ་མེད་ཆ་མེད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 ། ཡུ་ཀྱ་ལི་དགའ་པོ་ཆ་མེད། ཡ་ནག་པོ་བདེན་ཤག་མེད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 ། ང་དེ་རིང་དེ་མོར་ཁྱི་ཉོས་ས་ད་ག་ཚེ་ཡོང་ཆ་ག་ཆེ། ཡ་ཁྱི་འཇུག་ཆ་མེད་མེད་ཆ་མེད། མོ་རང་ཅག་ཞུ། ཨོ་ད་ཉི་མ་ཕོ་ཡི་ར་ས་རེད། ཁྱེད་ཅི་མི་འདུག་ངས་ཁྱག་ཅེ་དེ་ཉི་མ་ཡི་གོ་འདུག་ཨོ་ཡ་ཡ་ཡ་པ་གྲོང་ཚོ་ཞིག་གི་ཚེ་ཡིན་ཞིག་ཡ། དེ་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 རིང་ཆེ་ང་ཅི་ན་ཉིན་ལས་ཁབ་རྩེ་རྒྱག་ག་ཡོང་མི། ཡ་ཡ་ཚེ་ང་དེ་ཡིན་ཞིག་དེ་བྱས་པ་བསམ་ན་ལོ་གསར་གོང་ལ་ཡ་དེ་འདྲའི་ཁབ་རྩེ་དེ་འདྲའི་སྡེར་ཁ་དང་ཁབ་རྩེ་དེ་འདྲའི་བཙོང་དགོས་བསམ་བྱུང་བ། ཨ་ནི་ཨ་ལས་མ་བཙོང་གོང་ལ་ཁབ་རྩེ་ཕུད་དེ་ཁྱེད་རང་གཉིས་སྐྱེལ་ག་ཡོང་པས། ཨོ་ཡ་ཡ་ཡ་ཚེ་རིང་ཞིག་ཡ་ཡ། ཨ་ནི་ཁབ་རྩེ་ཕུད་རེད། ཁབ་རྩེ་ཕུད་དེ་ཁྱེད་ཚོ་གིས་ཨ་ནི་ཁྱེད་རང་ཚོ་ནམ་རྒྱུན་ད་འཚོ་བའི་ཁྲོད་བྱ་བ་ག་རེ་ནས་ཁ་དྲོ་པོ་ཡོང་བའི་རྟེན་འབྲེལ་བྱས་བྱས་སྐྱེལ་ག་ཡོང་པས། ཨོ་ཡ་ཚེ་རིང་ཞིག་ཚེ་རིང་ཞིག་ཐུགས་རྗེ། ཇ་དྲོ་ཅིག་གཟིགས་ད། ང་ལག་པ་གཙང་མ་ཡིན་ཡ་ཐེན་ན། དེ་ཅིག་གཟིགས་ད་ཕ་ལྕགས་ཅིག་ཅིག་གཟིགས་ན་ད། དེ་ཞོགས་པས་ཇ་སུས་མ་ནང་ལ་བང་བར་བ་ཞིམ་པོ་ཞིག་འདུག་ཨོ་ཨོ་དེ་ཞིམ་པོ་ཡོད་དོ་ཡོད། ད་ང་ངོ་ཤེས་འགྲོ་ཡིན་ན་མེད་ན་བསམ། ད་ལོ་ཆེན་པོ་སླེབས་ཙང་དེ་འདྲའི་མི་མགྱོགས་མགྱོགས་བརྗེད་འགྲོ་འདུག་བ། འདུག་འོ་མོ་ན་འདུག་ཁོང་གཉིས་ཧ་མི་གོ་དེ་ཡོད་རུ་ཙ་ཁོང་གཉིས་ནི་ངོ་ཤེས་སོང་། ཁྱོད་ཇ་ཅི་འཐུང་ ང་མེད་ཇ་མེད་ཇ་མེད། ཁྱོད་ལག་པ་འཁྱུད་ཤོད། ལག་པ་གྲང་རྐྱང་རེད་ཤག་ཤེས། ཤོ་ཁྲེ་ཅུང་ཤོད་དང་། ཤོ་ཁྲེ་བཏང་བྱས་ཡོང་པའི་ཀི་སི། ངས་འདི་པར་རྒྱབ་ནས་བྱས་ད་ཁྱོད་གཉིས་འདི་དེ་དུ་པ་ལྟ་ག་ཡོང་ཉིན་སུ་ག་འདྲ་བྱུང་སོང་ངས། བྱུང་བ་ཡོད་བྱུང་ནོ་ཁོང་ཁྱེད་གཉིས་འགའ་རེ་སླེབས་བྱུང་། མོ་གོ་རོགས་སྐྱ་ང་16་ཙམ་སླེབས་བྱུང་། མོ་འགྲོ་སོ་ཞུ་རིང་ཆ་ཐེ་ཐེ། རེད། ང་ཚོ་འདི་བོད་པའི་གྲོ་རང་ཡིན། ང་ཚོ་སོ་སོས་དེ་འདྲའི་གྲོ་ཉོས་བོད་གྲོ་དེ་འདྲ་བཏགས་ཨ་ནི་སྣུམ་བོད་སྣུམ་དེ་འདྲ་ཁོང་གྲོ་བླུགས་བྱས་བྲོ་བ་ཡག་པོ་ཞེ་པོ་ཅིག་འདུག་ཟེར་གི། འོ་འདུག་འདུག་དེ་བོད་ཀྱི་གྲོ་ཞིག་འགའ་རེ་ཟས་འདྲ་ཟས་འདུག་བ་ལོ་སོ་ཀོ་ཀོ། ཨོ་དེ་ཨ། ཉོ་ཉིན་འདྲ་འགའ་རེ་འདྲ་ཟས་འདུག་ད་དེ་འདྲའི་ཁབ་རྩེ་དེ་ཆ་བཙོང་ཉིན་དང་འདྲ་མང་པོ་ཡིན་ནས་ལས་ཡང་ང་ཚོ་སོ་སོའི་བོད་པའི་གྲོ་བྱས་ཡང་སྣུམ་དང་འདྲ་བྱས་ལག་བཟོས་རང་ད་དེ་འདྲའི་ད་སྤུས་དག་དེ་འདྲ་ད་ཞེ་དྲག་མི་འདུག་བ། འོ་རེད་རེད། ང་ཡི་ད་བུ་རོགས་པ་གཅིག་གཉིས་དེ་འདྲའི་ཨ་ལས་ལོ་གསར་གོང་ལས་དེ་འདྲའི་སྤུས་དག་དེ་འདྲའི་བཙོང་ང་བསམ་བྱས། འོ་རེད། ཡོད་པོ་འདུག་པོ། ཇ་དེ་འཐུང་ན། ཇ་མེད་མེད་མེད། ཁ་ཤས་ཉན་རི་མ་ར་ངོ་རེ་ཕ་ཡུལ་ལ། བོད་ཀྱི་ཉོ་ཁོ་གཉིས་ཁ་ཤས་ལོ་མ་རེད་ཟེར་རེད་ཨ། ཁ་དུང་པ་ཡིན། གལ་ཆེ་མ་རེད། ངས་འདི་ནས་འདི་ཅི་ཟེར་ད་ནི་ཁ་གཏོང་མ་རོ། དུ་པ། གལ་སྲིད་ད་དུང་དངུལ་གོང་འདུག་ན་དེ་འདྲའི་ཁོང་ཚོས་རོགས་པ་བྱས་འོ་ཟེར་ནི་ཆོག་འདུག་ངས་དེ་ཚོ་ག་ལེན་གོ། མི་ལེན་པས། ཨ་རི་མ་ལེན་ཞིག་གལ་ཏང་མ་རེད་མེད། བྱིས་ན་སོ་གྲོང་གུ་སོ་ཞིག་ཅིག་གི། ཨ་རི་ལས་མ་ཁུམ་ཟེར་ནི་མོ། འདི་ང་རང་སོ་སོའི་སེམས་པའི་ཁྱད་ཡིན། མོ་རང་གླིང་སྐོར་དང་འགྲོ་དུས་དུ་བ་ཅིག་ཆང་ངམ་བཏུང་ཡ་ཆེ། ཁྱེད་རང་དུ་བ་ཆང་བཏུང་ཡ་ཆེ་ཨ། ཡ་ཡ་ཁྱེད་རིག་ཞུ། དུ་བ་ཞིམ་པོ་ཡོད། ཟེར་ན་ང་འགྲོ་གི་ཡིན། ཨ་ནི་ཁྱེད་རང་གཉིས་སེམས་པ་སྐྱིད་པོ་བྱས་བཞུགས་གནང་ཨ་ལ། ལོ་གསར་དུ་བ་ང་དུས་ཚོད་བྱུང་སོང་ན་འཚམས་འདྲི་ཞུ་ག་ཡོང་གི། ཡ་ཡ་ཚེ་རིང་གི། ལགས་སེ། ལགས་སེ་བཞུགས་གནང་ཨ། སྐྱིད་པོ་ཡོང་མ་ཤོག་ལགས་སེ། དུས་ཚོད་བྱུང་སོང་ཆང་དང་མཉམ་པོ་ཡི་གེ་ཁ་ཟས་བྲོ་བ་ཅིག་ཟེར་ཨ། ལགས་སེ། ཨ་བཞུགས་ཨ། ཡོ་ཡོ། ཡོད་སེ། རྗེས་མ་དུ་བ་དུས་ཚོད་བྱུང་སོང་ཡོང་གི། ལགས་སེ། གཉིས་པོ་ན་ལས་ཅིང་། ང་མཇལ་ཡོད་རེད་མོ། ང་མཇལ་ཡོད་རེད་དེ་ན། ཁ་ཆེ། མོ་རང་ས་ཡོང་གི་ཡོད། སློབ་གྲྭ་འགྲོ་གི་པས། འགྲོ་ཚར་མ་སོང་ངས། འགྲོ་ཚར་སོང་། ཡ་འགྲོ་ཉོ་འགྲོ་ཡིན་པ། ཉོ་འགྲོ་ཡིན་ན། རྐུབ་བཀྱག་གང་འདི་དེ་གས། འདི། རྐུབ་བཀྱག་གང་ཨེ། རྐུབ་བཀྱག་ཡོད་པས། རྐུབ་བཀྱག་ཡོད། འོར་ཆ། མོ་རང་ངར་ཆུའི་ནང་བསམ་བྱུང་། ལོ་གསར་གོང་ལ་ཡ་དེ་འདྲའི་ཁ་ཟས་བཙོང་དགོས་བསམ་བྱུང་བ། ཁ་ཟས་བཟོས་ཨ་ནི་དེ་ཁ་ཟས་ཡ་ལས་མི་གཞན་དག་ལ་མ་བཙོང་གོང་ལ་ཡ་ཕུད་དེ་མོ་རང་སྐྱེལ་ག་ཡོང་། ཁ་ཟས་གསར་པ་ཡིན་མོ་བྲོ་བ་ཅིག་སྟེར་ད། ཞིམ་པོ་ཡོད་ས་རེད་བ། ཅིག་སྟེར་ད་ཅིག་ཟ། གོ་བ་ངས་བྱའོ། ངའི་ལག་པ་གཙང་མ་ཡིན། ཁ་ཐུག་ཁ་རྒྱབ་གལ་ཏེ་མ་རེད། དེ་མོ་རང་ཟ་དུ་བ་ཁོང་ཚོ་ཟ་ཁང་ནང་ག་ཅག་ནམ་རྒྱུན་མོ་རང་ནམ་རྒྱུན་ཁ་ལག་དེ་ཉིན་དེ་ཚོ་ཁོང་ཚོ་ཟ་ཟ་ལ། མོ་རང་གར་ཕྱིན་ན་བསམ་གྱི་ང་ཁ་ཟས་དེ་འདྲས་ལོ་གསར་གོང་ལ་ཡ་བཙོང་རྩིས་བྱེད་མི་པ་ཁ་ཟས་སྡེར་ཁ་དང་དེ་འདྲས། བཙོང་ཉེན་མི་དེ་ཡོད་ཡ། བཙོང་ཉེན་ཡི་གེ་མི་གཞན་དག་བཞག་ཡོད། ཁ་ཟས་གཞན་དག་ལ་མ་བཙོང་གོང་ལ་ཁ་ཟས་ཕུད་དེ་མོ་རང་སྐྱེལ་ག་ཡོང་། ང་བླ་མ་ཡིན་ཟེར། བླ་མ་མེད་ནས་ལས་མོ་རང་ཁ་དྲོ་པོ་བྱས་མོ་རང་འཚོ་བ་དང་སྐྱིད་པོ་བྱུང་གི་རེད་བསམ། ཁ་ཟས་སྐྱེལ་ག་ཡོང་། དུས་ཞྭ་མོ་ཆེ་རེད། འདུག་ག་དེ་དེ་རིང་ཁ་སང་རྐང་པ་དང་དེ་ཚོ། ཨོ་དེ་རེད། ངས་ཁྱེད་དང་འབྲེལ་ཡོང་ནས་ད་དེ་མི་ཚེ། རེད་རེད། འདི་རྒྱུ་རྒྱ་དེ་ནི་གཙང་མ་ཡ་ཁུག་ཁུག་རེད། རེད་རེད། རེད་ནི་ད་གཙང་ས་ནི། ང་མེད། ང་འགྲོ་མེད། ད་ང་ད་དུང་ལས་ཀ་གཞན་དག་ཡོད་མོ། ང་འགྲོ་གི། ཨ་རི་ང་ལ་དངུལ་མང་པོ་ཡོད། ཡིན་པས། མོ་རང་ཅོབ་ཅོབ་བཙོང་པ། དེ་ཆ་བཏུང་ཡ་ཆེ། མེད་མེད་མེད། འདི་མ་ཆེ་ད་ངའི་སེམས་ཁྱེར་རོ། དེ་ཆ་བཏུང་ཡ་ཆེ་ཨ། ཁྱོད་ང་ཁྱེད་ར་དེ་ང་ཡ་མ་ཡིད་ཀྱི་ངས། དཀོན་མཆོག་གསུམ་པོ་གི་གཉིས་པོ། ཁྱེད་ར་འདི་འགྲོ་གི། ལྟོ་ཚེ། ང་རྒྱུན་རིང་པོ་མ་འདུག་ཙང་དྲན་བྱུང་ངས། ཉི་མ་ཁག་གི་གཉིས་པོ་ཤི། ཡོ་ཡོ། ང་འགྲོ་གིན་ད་མོ། ཡ་ཚེ་རིང་ཡ། ལག་པ་ས་གྲང་ཉག་ཡིན་ངའི་ལག་པ། རེད་ནོ། ངའི་ལག་པ་ཚ་མོ་ཞིག་རེད་ཤག་དུ་བ་ཕར་ཕྱིན་ཚུར་ཕྱིན་ལས་ཀ་བྱེད་ཀྱི་བསྡད་ཙང་ཡིན་གྱི་རེད། ཁྱོད་ལག་པ་གྲང་མོ་ལག་ཤུབས་མེད་ཀྱང་། ལག་ཤུབས། ལག་ཤུབས་མོ་ཊའི་ནང་བཞག་ཡོད། འགྲོ་གི། ཞིམ་པོ་བཟོས་ཤིག་དེ། ཞིམ་པོ་འདུག་གས། ང་འགྲོ་གི་ཡིན། ཡ་ཚེ་རིང་། ཚེ་རིང་། ལག་པ་ཞིག་བཏང་དང་། ཡ་ཚེ་རིང་། ཨོ་ཡ། མོ་ལགས། ང་ངོ་ཤེས་མ་སོང་ངས། ངོ་ཤེས་སོང་ངས་ལ། ཤེས་སོང་། ཁམས་བཟང་། ག་རེ་ཉན་གི་ཡོད། དཔེ་ཆ་ཉན་བསྡད་ཡོད་པས། མོ་རང་ཡང་ཚང་ཡོང་པས། ངོ་ཤེས་སོང་ང་། རེད། ང་ལོ་གསར་གོང་ལ་ཡ་དེ་ཁ་ཟས་དེ་འདྲ་བཙོང་རྩིས་བྱེད་ཡོད་པ། ཁ་ཟས་བཙོང་རྩིས་བྱེད་ཡོད་པས། ཨ་ནི་དེ་ཡ་ལས་ཁ་ཟས་མ་བཙོང་གོང་ལ་ཁ་ཟས་ཕུད་དེ་ཁྱེད་རང་གཉིས་སྐྱེལ་ག་ཡོང་པས། ཐུག་རྗེ་ས་ཅི་ལོ། མ་རེད། བླ་མ་ད་འདྲ་ནི་མིན། བླ་མ་དང་བླ་མ་དང་འབྲེལ་བ་ཡོད་མ་རེད། ད་ཁོས་ཁ་ཟས་འདིའི་མིང་ཁོ་ར་རྟེན་འབྲེལ་ཁ་ཟས་ལྟ་བྱས། ཨ་ནི་ཁ་ཟས་ཁ་དྲོན་པོ་ར་བྱས། ད་ཁྱེད་རང་ད་བའི་བྱ་བ་ག་རེ་བྱས་པ་ཡིན་ནའི་ལས་ད་ཅིག་རྟེན་འབྲེལ་རེ་ཡོང་ཁ་དྲོན་པོ་ཡོང་ཡག་གི་ཅིག་རྟེན་འབྲེལ་བྱས་ཅིག་སྐྱེལ་ག་ཡོང་པས། ང་ཕར་ཚང་ཚུར་རང་དེ། དུ་སོ་པར་རྒྱབ་ཙང་ག་ཙང་ནས་ང་མི་ཤོག་ཉོ་ལ་ཡག་འདུག་ཙེ་བཞག་ཨ། དེ་ན་འདུག་ག་ཤོག་མང་པོ་ཉོ་ད། ཁ་ཤས་ཀྱི་དེ་ཤང་ག་དེ་བྱུང་། དངོས་གནས་ཡག་བྱུང་ཐུགས་རྗེ་ཆེ་ཞུ་རྒྱུ་ཡིན་གོ། གལ་ནང་མ་རེད། དེ་ཁྱེད་རང་དེ་ཁ་ཟས་བྱ་འགྲོ་ཟིག་ད། ང་ད་ལྟ་མི་གཞན་དག་ལ་བཅད་བཙོང་མེད་དེ་ཕུད་ཁྱེད་རང་སྐྱེལ་ག་ཡོང་པས། ཅིག་ཟེར་ད། གལ་ནང་མ་རེད། ཁྱོད་རང་ཅིག་ཟེར། གལ་ནང་མ་རེད་ཅིག་ཟེར། ཞོགས་པས་འདི་ཇ་སུས་མེད་ཀྱི་བང་ད་ཡག་པོ་འདུག་མོ། མོ་རང་ཅིག་ཇ་འགྲོ་ཟེར་ད་བྲོ་བ་ག་འདྲ་གཏོར་ཏེ་ང་ཚོ་བོད་ཕྲུག་བཟོ་རྒྱུ་ཡིན། ལ་ངའི་ལག་པ་ད་གཙང་རྐྱང་ཡིན་ད་ན། རེད། ཁོ་ཚོ་གི་སྒོར་མོ་13་ཙམ་སྟེར་བྱུང་། འདི་མལ་གྲོ་གུང་དཀར་ནས་རེད། ང་ས་ཆ་ཁྲིད་ཚང་མ་ནས་ང་ཡ་འདི་བྱས་བྱུང་། ངས་རྡོ་པ་ཅིག་འགྲོ་གི་ཟིག་ཏོ་མོ་ལ་རང་སང་རྒྱུ་ད་ལེ་བི། ད་ང་སྒོར་མོ་1000་སྟེར་བྱུང་། ངས་དེ་སྤུ་གུ་ཉི་མོ་ལ་500 500་བསྐུར་ཡག་མི་བྱུང་། ང་དགའ་བ་ཞེ་བ་བྱུང་། བྱས་ཙང་། བློ་བདེ་ད་ཉི་མ་ཁ་ཤས་ང་སྤུ་གུ་ཉི་མོ་དངུལ་བསྐུར་དགོས་མེད་ཨ་བསམ། བྱས་ཙང་རྡོ་པ་ཅིག་ཟ་ཡག་གི་ཕྱིན་འདྲ། ད་གྲོ་ཕྱེ་འདི། གྲོ་ས། ཐུག་པ་བསྐུ་ཡག་རྩམ་པ། རེད་རེད་ཁོ་གཉིས། སྣུམ་ནག་ཚོ་སོ་སྟེར་བྱུང་། ང་མང་བ་ཤེས་པ་སྟེར་བྱུང་། ཁོ་ཁྱེད་རང་གི་བྱེད་སྟངས་དང་ད་དཔེ་ཁྱེད་རང་གི་མི་གཤིས་དང་དེ་འདྲའི་མི་མང་པོ་ལ་ཡང་སློབ་གསོ་དེ་སྐུལ་སློང་བྱུང་། དེ་འདྲའི་མིག་དཔེ་བསྟན་ཡག་ཡག་པོ་ཅིག་བྱུང་བ་རེད་བ། ཨ་ནི་ཁྱེད་རང་ཚོང་ཡིན་ནའི་རེད་ད་དེ་འདྲའི་རྒྱབ་སྐྱོར་བྱེད་མཁན་ད་མང་འགྲོ་རེད། ད་ལ་དེ་དངོས་གནས་ད་ང་ཤོག་ཅིག་ཉོ་ལ་དྲག་ཏུ་སོང་དུས་སྐྱིད་པོ་ཅིག་ད། དངོས་གནས་ད་ང་ཤོག་ཤང་ཙི་ཙི་བན་སོང་དེ་ད། ཚོད་མེད་ལ། མེ་ཁྱེར་ཆི་ཡ། མེ་མེ་མེ་དཔེ་སྲིད་མ་རེད། ང་རིམ་པ་མི་གོ་ཀུ་ཆི་ཀུ་ཆི་ཁྱེར་ཁྱེར་ཁྱེར་འགྲོ་རོགས། ང་བྱིང་ག་ཡིན་པས། ང་དེ་བྱིང་ག་ཡིན། ད་འདི། ཞག་རྩི་འདི་ལྟ་མ་མཐོང་བ་རྒྱུན་རིང་པོ་ཞིག་ཕྱིན། སྔས་མ་འདི་སྒང་ལ་ཡ་བོད་ཡིག་རེ་རྒྱབ་སྒྲོལ་མ་མེ་ཏོག་ས་རྒྱབ་ཡོད་བསམ་བྱུང་། འདི་ངས་ཉོ་གི་ད། ད་འདྲ་མ་བྱེད། དཔེ་སྲིད་མ་རེད་ཡོད་ད། འདི་འདི་ལོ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 ་འདི་མོ་རང་ཆ་དུང་ང་བྱེད། ལགས་སོ། ང་སྤུ་གུ་དེ་གཉིས་ལ་དངུལ་སྐོར་ཡག་ཚོ་དེ་ང་ཁོ་ཧེ་ན་ལོ་དེ་མཚན་ལ་སུ་གཉིད་ཁུག་ལ་ཡག་ད། དེ་སང་ཉིན་ངས་ཅི་སྐོར་དགོས་རེད་བསམ་ད། ད་ང་ཅིག་གྲོགས་མིན་འགྲོ། ཡོ་མིན་འགྲོ། ཁྱེད་རང་སྐུ་གཟུགས་གསལ་ཐང་ཡོང་མ་ཤག་ཨ་ནི་ཁ་ཟས་དེ་ཞོགས་པའི་ད་བ་ཟ་རོ། ད་སེ་ཁྱོད་རང་དེ་ར་རིན་མེད་རེད་ད་མི་རྒྱ་མི་རེད་ཨ་སང་། ནས། ཀོ་མིག་ཤེལ་རྒྱབ་ཙང་བྱས་མིན་འགྲོ། མེད་ཟེར། ཨང་འགྲོ་གི་ཡིན། ལེ་ཚེ་རིང་། ལེ་ཟེར་ཐུགས་རྗེ་གནང་། ལེ་ཟེར། ཁྱེད་རང་སྤྲོ་པོ་ཡོང་མ་ཤོག་ལེ་ཟེར། ཐུགས་རྗེ་གནང་ཐུགས་རྗེ་ཐུགས་རྗེ། ལེ་ཟེར་ཐུགས་རྗེ། འགྲོ་གི་ཡིན་ད། ཚེ་རིང་། ཡོ་ཡོ། ཡོ། ངའི་ལགས་སོ་ལགས་སོ། ངའི་ལགས་སོ་ལགས་སོ་དེ། ཁྱེད་ན། ངའི་ལགས་སོ་ལགས་སོ་ཡེ་ཀྱི། ངའི་ཀྱི་དེ། ཡོ་ཡོ། དེ་ན་ལྟ་དེ། ཡོ་ཡོ། ཚེ་ཨ་ནི་ཚེ།